ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། དམིགས་བསལ་གྱི་དྲ་གྲོགས་རྣམ་པ་ལའང་འཚམས་འདྲི་ཞུ་གི་ཡིན། དེ་ནས་དེ་རིང་ང་ལ་གྲོགས་པོ་ཅིག་གིས་ཅིག་ག་རེ་ཟེར་དགོས་རེད། དེང་སང་གི་མི་མང་བར་ལ་ཅིག་མ་ཆོས་གསུངས་ཟེར་ན་མི་འདུག་ཆོས་བཤད་སྟངས་འདྲ་ཅིག་བྱས་པ་ཡིན་ན་ག་འདྲ་འདྲ་ཅིག་བྱས་ན་ཡག་ས་རེད། ག་འདྲ་འདྲ་ཅིག་ཅིག་ད་དེའི་སྒང་ལ་ལྟ་ཚུལ་ག་འདྲ་འདྲ་ཅིག་ཡོད་ཟེར་ནས་བཀའ་འདྲི་ཅིག་གནང་སོང་། བྱས་ཙང་དེ་བྱེད་དུས་ཙང་ནས་ལན་དེ་སྤྱིར་བཏང་ངས་ད་ལྟ་ཝི་ཅེཊ་ཟེར་གི་རོ། འཕྲིན་ཕྲན་ནང་ལ་ཕུལ་བ་ཡིན། དེ་འདིའི་ནང་དོན་འདི་གཅིག་བྱས་ན་ཡག་པོ་འདྲ་ཅིག་འདུག་འགྲོ་དྲན། ང་རང་དྲན་པ་རེད། བྱས་ཙང་དེ་བྱེད་དུས་ཙང་ནས་འདི་ན་མ་ཅིག་ཞུ་ཆོག་གོ་དྲན་སོང་། ངས་ག་རེ་ཞུས་པ་ཡིན་ཟེར་ན། སྤྱིར་བཏང་ནམ་རྒྱུན་ཕྱག་དཔེ་གཟིགས་བསྡད་མཁན། ལྷག་པར་དུ་རྩོད་པ་དང་རྟགས་གསལ་དེ་འདྲ་ལ་མཉེས་པོ་ཡོད་མཁན་དེ་ཚོ་གིས་ཅིག་བཀའ་ཆོས་ཅིག་མར་གསུངས་ཡོང་དུས་རྒྱུ་མཚན་དཔེ་མི་སྲིད་པ་མང་པོ་གསུང་གི་རེད། སྤྱིར་བཏང་རྒྱུ་མཚན་གསུང་ཡ་དེ་སྡུག་པོ་གང་མ་རེད་བ། ཡག་པོ་རེད་བ། ལྷག་པར་དུ་ཅིག་རྒྱུ་མཚན་ཡང་དག་གསུང་ཡ་ཡོད་པ་དེ་དེ་བས་ཀྱང་ཡག་པོ་རེད་བ། ཡིན་པ་ཡིན་ན་ཡང་། ནམ་རྒྱུན་མར་ཅིག་ཆོས་གསུང་ཡོང་དུས། དེ་ནས་རྒྱུ་མཚན་གཙོ་འདོན་བྱས་བྱས་ནས་རྒྱུ་མཚན་གཙོ་བོ་བྱས་ནས་བཀའ་ཆོས་གསུང་ཡ་དེ། ཕལ་ཆེར་ཕྱོགས་གཅིག་ནས་ཁག་པོ་རེད་ཀྱི་འདུག་བསམ་བསམ་འདུག་ང་རང་གི་ཚོར་སྣང་བྱས་པ་ཡིན་ན། ག་རེ་རེད་ཟེར་ན། ད་མི་གཅིག་ལ་མར་བཀའ་ཆོས་གསུང་ཡོང་དུས་ཙང་ནས། ད་རྒྱུ་མཚན་དྲངས་བྱས་ནས་མི་དེ་ལ་གོ་བརྡ་སྤྲད་དགོས་པ་ཡིན་ན། ཧ་ལམ་ད་ནམ་རྒྱུན་ང་རང་ཚོ་སྐད་ཆ་བཤད་དུས་རྣ་ཡོད་དགོས་ཡ་ཅིག་ཡོད། ཕར་ཕྱོགས་ཉན་མཁན་མི་དེ་ངའི་སྐད་ཆ་ལ་ཡིད་མ་ཆེས་ཡོང་དུས་ཙང་ནས། འོ་ད་དེ་རང་རེད། བླ་མ་དཀོན་མཆོག་ཟེར་ནས་ད་བླ་མ་དཀོན་མཆོག་དཔང་པོ་ལ་བཞག་བྱས་ནས། ད་རྣ་ཡོད་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཟེར་དྲན་པ་རེད་ངས། ག་རེ་རེད་ཟེར་ན། ངས་སོ་སོའི་སྐད་ཆ་ཅིག་མར་བཤད་ཡོང་དུས་མི་དེ་གི་ཚོར་བ་སྒང་ལ་ར་མ་འཕྲོད་ནས། དེ་ནས་ངས་རྒྱུ་མཚན་དྲངས་དགོས་ཀྱི་ཡོད་རེད། དབྱིན་ཇི་གི་ཟེར་གི་རེད། དབྱིན་ཇི་གི་ཚིག་ནང་ལོགས་ལ་རི་ལེ་ཤན་གཏོང་ཤོག་མ་གཏོགས་ཨ་ནི་རི་ཟོན་དྲངས་མ་ཡོང་ཟེར་གྱི། ཅིག་ད་འབྲེལ་བ་ཟེར་དགོས་རེད་བ། འབྲེལ་བ་གཏོང་ཤོག་མ་གཏོགས་རྒྱུ་མཚན་བཤད་མ་ཡོང་ཟེར་གྱི། ད་དེ་དངོས་གནས་འགྲོ་གི་ཡོད་རེད་གོ། ག་རེ་ཟེར་ན། མར་ཅིག་བཀའ་ཆོས་གསུང་ཡོང་དུས་ཙང་ནས་ཉན་མཁན་དེ་གི་སེམས་ལ་འབབ་ཐུབ་ཡ་ཅིག་ཚོར་བ་གི་མི་དེ་གི་ཚོར་བའི་སྒང་ལ་འབབ་ཐུབ་ཡ་ཅིག་འདི་དཔེ་གལ་ཆེན་པོ་རེད་དྲན་གི་འདུག་དེ་འདྲའི་གི་ཚོར་བའི་སྒང་ལ་འབབ་ཐུབ་ཡ་གི་ད་བཀའ་ཆོས་ཅིག་གསུངས་པ་ཡིན་ན། དེ་ནས་ངེད་རང་གི་རྒྱུ་མཚན་དྲངས་དགོས་ཡ་གི་དཀའ་ངལ་དེ་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་གསུང་དགོས་ཁེལ་གི་མ་རེད། རྒྱུ་མཚན་མ་གསུངས་གོང་ནས་མི་དེ་གི་དཔེ་དེ་མགོ་གཡུག་བྱས་ནས་ད་དེ་ག་རང་རེད་ཟེར་ནས་ཁོ་ལ་ར་འཕྲོད་ཚར་རེད། བྱས་ཙང་འདི་འདྲ་བྱེད་དུས་ཙང་ནས་ནམ་རྒྱུན་ཅིག་རྒྱུ་མཚན་གསུངས་སྐོར་ར་རྒྱབ་བྱས་ནས་མི་ལ་གོ་བརྡ་སྤྲད་ཡག་གི་ཐབས་ཤེས་དེ་བྱས་པ་ལས། དེ་ནས་ཁ་ཐུག་མི་དེ་གི་ཚོར་བ་སྒང་ལ་རྟགས་སུ་འབབ་ཐུབ་ཡག་གི་བཀའ་མོལ་ཅིག་ག་འདྲ་དགོས་ས་རེད་ཟེར། འདི་གསུང་ཐུབ་ཡག་དེ་གལ་ཆེན་པོ་ཞེ་པོ་རེད་ཟེར་དྲན་གི་འདུག་དངོས་གནས། དེ་མ་གཏོགས་པ་གི་དེ་ནས་ད་རྒྱུ་མཚན་གསུངས་ཟེར་ཡོང་དུས་ཙང་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། རྣ་ཡོད་དགོས་ཡག་གི་ས་མཚམས་འདྲ་ཅིག་ལ་སླེབས་ཚར་བ་རེད། དེ་ནས་ཉན་མཁན་དེ་ག་འོ་ད་ཁྱོད་རང་གི་རེད་ཟེར། ད་རྣ་ཡོད་གི་འདུག་ད་ཡིན་པ་བྱེད་ཤོག་མ་གཏོགས་ངའི་ཚོར་བ་སྒང་ལ་ནི་མི་འདུག་ཟེར་ཡག་གི་བཟོ་འདྲ་བོ་ཅིག་ཁོ་རང་ཁོ་རང་སྒང་ལ་ཚོར་བ་དེ་སླེབས་གི་མ་རེད། བྱས་ཙང་དེ་བྱས་ཡོང་དུས་ཙང་ནས་དེ་ནས་བཀའ་ཆོས་ཉན་མཁན་རྣམ་པ་གཉིད་ཁུག་ཡ་རེད། དེ་ནས་ད་སྟབས་མ་ལེགས་ན་དེ་ནས་ད་དུག་སྦྲུལ་ཤོར་ཡ་ལ་སོགས་པ་དེ་ཚོ་དེ་འགོ་བཙུགས་ཡོང་གི་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་རྒྱུ་མཚན་དྲངས་ཡག་གི་ཚབ་ལ་འབྲེལ་བ་ཟེར་དགོས་རེད་བ། སེམས་པ་ཁོ་རང་གི་ཉན་མཁན་དེ་གི་ཚོར་བ་སྒང་ལ་འབབ་ཐུབ་ཡག་གི་ཨ་ནི་འབྲེལ་བ་ཅིག་འབྲེལ་བ་ཡོད་རྒྱུ་གི་སྐད་ཆ་ཅིག་འོ་དེ་འདྲའི་བཀའ་མོལ་ཅིག་གསུང་ཐུབ། ཆོས་གསུང་ན་དེ་ག་རང་འདི་གལ་ཆེན་པོ་ཞེ་པོ་འདུག་ཟེར་དྲན་འདུག་དངོས་གནས། ལགས་སོ། ཐུགས་རྗེ་ཆེ།